བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་བརྗོད་གཞི་འདི་ད་ང་རང་ཚོ་མི་མང་པོ་ཅིག་གནམ་གྲུ་ཕེབས་པའི་སྐབས་ལ་ཡ་ཨ་ནི་ཞེད་སྣང་སྐྱེས་དངངས་སྐྲག་སྐྱེས་བྱས་ཤག་འདུག་བ། ད་འདིའི་ཐད་ལ་ཡ་ཨ་ནི་ང་ཚོས་གདོང་ལེན་ག་འདྲ་བྱེད་དགོས་རེད། དེའི་སྐོར་ཡིན། ད་ཉམས་ཞིབ་པ་ཚོས་གསུང་ཡ་ལ་ཡ་ཧ་ལམ་མི་བཞིའི་ནང་ལོགས་ནས་མི་གཅིག་ལ་ཞེད་སྣང་དེ་འདུག་བ། སྤྱིར་བཏང་རྒྱུན་དུ་ནས་ང་རང་ཚོ་བསམ་བློའི་ནང་ལོགས་ལ་མོ་ཊ། རི་ལི། གནམ་གྲུ། གྲུ་གཟིངས། ད་དེ་ཚོའི་ནང་ལོགས་ནས་གནམ་གྲུ་དེ་ཆ་བཞག་པ་རུ་བྱས་ན་གལ་སྲིད་བརྡབ་སྐྱོན་བྱུང་བ་རུ་བྱས་ན་ཧ་ལམ་ཤི་ཡས་ཡིན་པའི་གི་ད་ཞེད་སྣང་དང་དངངས་སྐྲག་སྐྱེ་གི་ཡོད་རེད། ད་ཡིན་ནའི་ཉམས་ཞིབ་པ་ཚོས་གསུང་ཡ་བྱས་པ་རུ་བྱས་ན། གནམ་གྲུ་བརྡབ་ཡས་ཟེར་དེ་ཨ་ནི་ཧང་སང་ཡས་ཀྱི་དཀོན་པོ་རེད། གནམ་གྲུ་འཕུར་མཁན་ས་ཡ་11་ནས་གནམ་གྲུ་གཅིག་ལ་མ་གཞི་བརྡབ་སྐྱོན་ཡོང་གི་ཡོད་མ་རེད། ད་དེ་ལས་ལྡོག་པའི་གི་ང་རང་ཚོ་རྒྱུན་དུ་ནས་བེད་སྤྱོད་བྱེད་པའི་མོ་ཊ་ཀར་དེ་ཚོ་ཡིན་པ་རུ་བྱས་ན་མོ་ཊ་བརྒྱའི་ནང་ལོགས་ནས་མོ་ཊ་གཅིག་བརྡབ་ཀྱི་ཡོད་རེད། གནམ་གྲུ་ས་ཡ་11་ཕེབས་པའི་ནང་ལོགས་ནས་གཅིག་མར་བརྡབ་ཀྱོག་འདི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་གིས་ལམ་སང་ཟིན་བཞག་གི་ཡོད་རེད་བ། ད་ནིའུ་སི་དང་དེ་འདྲའི་ནང་ལོགས་ནས་ང་ཚོ་མཐོང་བསྡད་དུས་ཙ་ནས་དེ་ཚོ་ཡང་སེ་ཡོང་གི་ཡོད་པའི་གི་སྣང་བ་ཤར་ཡོང་གི་ཡོད་རེད། གནམ་གྲུ་དེ་ཚོ་མ་འཕུར་གོང་ལ་ཡ་ཨ་ནི་ཞིབ་ཚགས་པོའི་ཐོག་ནས་འཕྲུལ་ཆས་དེ་ཚོ་རེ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 ་བྱས་ནས་ཨ་ནི་བརྟག་ཞིབ་བྱེད་ཀྱི་འདུག་བ། ཨ་ནི་མོ་ཊར་ཆ་བཞག་ན་ང་རང་ཚོས་བྲེག་དང་དེ་འདྲའི་སྐད་སྐད་བརྟག་ཞིབ་སྐད་སྐད་མ་བྱས་ན་ལམ་སང་ཁོ་རང་ང་རང་ཚོས་འཛིར་བྱས་ནས་བཏང་གི་རེད་བ། བྱས་ཙང་ཨ་ནི་ཞེ་དྲག་གི་བརྟན་པོ་རེད་ཤག་ད་ང་རང་ཚོའི་བསམ་བློའི་ནང་ལོགས་ལ་ཡ་གནམ་གྲུ་དེ་གནམ་ལ་ཡ་འཕུར་ཚར་བའི་གཞུག་གུ་ལ་ཡ་ཨ་ནི་གལ་སྲིད་གོད་ཆག་དེ་འདྲ་བྱུང་བ་རུ་བྱས་ན་གནམ་ནས་མར་རྡོ་ཟགས་པ་ནང་བཞིན་མར་ཁ་ཐུག་ཟག་གི་རེད་བསམ་ཡས་ཀྱི་བསམ་བློ་ཤོར་བ། ད་དེའི་ཏག་ཏག་མ་རེད་ཟེར་ནས་ཚན་རིག་པ་ཚོས་གསུངས་གནང་ཤག་གནམ་གྲུ་གནམ་ལ་འཕུར་འགྲོ་ཡ་དེ་གཤོག་པ་གཉིས་ལ་བརྟེན་ནས་འཕུར་གྱི་ཡོད་རེད། ཨ་ནི་གཤོག་པའི་སྒང་ལ་ཡོད་པའི་ཕྲུ་གུ་གཉིས་དེ་གནམ་གྲུ་ཕར་འབུད་རྒྱག་བཏང་མཁན་ཙམ་ཅིག་རེད་མ་གཞི་གནམ་ལ་ལྡིང་བཅུག་མཁན་དེ་མ་རེད། ད་གལ་སྲིད་འཕྲུལ་ཆས་གཉིས་དེ་འཕྲོ་བརླག་ཕྱིན་པའི་དབང་དུ་བཏང་བ་རུ་བྱས་ན། ཡང་ཕྲུ་གུ་དེ་མ་ཡིན་པའི་ཡང་ཛ་དྲག་གི་ཕྲུ་གུ་ཆུང་ཆུང་ཅིག་བཏང་ཡ་ཡོད་རེད། ད་དེའི་ལམ་ལྷོང་མ་བྱུང་བ་རུ་བྱས་ན་སྤྱིར་བཏང་གནམ་གྲུའི་གི་གཟུགས་པོའི་དབྱིབས་ཁོ་རང་མར་རྡོ་ནང་བཞིན་འཛེག་ཡ་དེ་ཡོང་དགོས་རེད་ཟེར་གྱི་མ་རེད། ང་རང་ཚོ་སྤུ་གུ་ཚོས་རྩེད་མོ་རྩེ་བའི་སྐབས་ལ་ཡ་ཨ་ནི་ཤོག་གུའི་གནམ་གྲུ་གནམ་ལ་གཡུག་དུས་ཙ་ནས་ལྡིང་ཅན་འགྲོ་གི་འདུག་བ། དེ་ནང་བཞིན་གྱི་རྒྱང་རིང་པོ་ཞིག་བར་དུ་ཨ་ནི་ལྡིང་ཅན་འགྲོ་གི་རེད། ཨ་ནི་དེའི་སྐབས་ལ་ཡ་གནམ་གྲུའི་ཁ་ལོ་བ་པའི་ལོཊ་གིས་ཆུ་དང་རྒྱུག་ཆུ་དེ་འདྲ་འཚོལ་བྱས་ནས་མར་བབས་ཐུབ་ཀྱི་རེད་ཟེར་ནས་གསུངས་གནང་ཤག་ད་ང་རང་ཚོ་གནམ་གྲུའི་ནང་ལོགས་ལ་འགྲོ་བའི་སྐབས་ལ་ཡ་ཛ་དྲག་གི་ཆུའི་ནང་གི་ཡོ་བྱད་དེ་འདྲས་ཨ་ནི་མར་བཀྲམ་གྱི་འདུག་བ། དེ་མེད་ན་གནམ་དཀྱིལ་ལ་ཡ་འཕུར་ཡས་ཀྱི་པེ་ར་ཤུཊ་སྤྲད་དགོས་བྱེད་ཀྱི་རེད་བ། ད་ཆེད་ལས་པ་ཡོད་རེད་བ། ཨེག་སི་པར་ཊི་ཁོང་ཚོས་གསུང་ཡ་ལ་སྤྱིར་བཏང་ང་ཚོ་སའི་སྟེང་ལ་ཡ་བསྡད་པའི་སྐབས་ལ་ཡ་ས་ཡོམ་གྱི་ཉེན་ཁ། མེ་ཤོར་བའི་ཉེན་ཁ། ཡང་མོ་ཊ་དེ་འདྲས་ཀྱིས་ཚུར་མནན་ཡས་ཀྱི་ཉེན་ཁ། ཡང་གཡས་གཡོན་གྱི་མི་དེ་འདྲས་ཀྱིས་ཚུར་མེ་མདའ་གཞུ་ཡས་ཀྱི་ཉེན་ཁ། ད་དེ་འདྲས་ཀྱི་ཉེན་ཁ་མང་པོ་ཅིག་ཁེངས་བསྡད་ཡོད་རེད། བྱས་ཙང་གནམ་ལ་འཕུར་བ་ལས་ཨ་ནི་སའི་སྒང་ལ་བསྡད་པའི་སྐབས་ཀྱི་ཉེན་ཚབས་དེ་ཆེ་ཡོད་རེད། ཡང་གནམ་གྱི་དཀྱིལ་ལ་ཡ་འཕུར་བའི་སྐབས་དུ་ལ་ཡ་སྐབས་རེ་རླུང་འཚུབ་དེ་འདྲའི་རྐྱེན་གྱིས་ཡང་གནམ་གྲུ་འགུལ་སྐྱོད་རྒྱག་གི་འདུག་བ། རླུང་འཚུབ་ག་འདྲ་མོ་ག་འདྲ་ཆེན་པོ་ཡོད་པ་རུ་བྱས་ནས་ཨ་ནི་གནམ་གྲུས་གདོང་ལེན་བྱེད་ཐུབ་ཡ་དེ་ཨ་ནི་བཟོས་བཞག་ཡོད་རེད། ད་རྒྱུན་དུ་ནས་ཞེ་དྲག་གི་དངངས་སྐྲག་དང་ཞེད་སྣང་དེ་འདྲ་སྐྱེ་གི་ཡོད་པ་རུ་བྱས་ན་ཨ་ནི་སྨན་པ་དེ་འདྲ་ལ་བསྟེན་ནས་ཡང་སྨན་འདྲ་མ་འདྲ་དེ་འདྲ་ཟ་ཡ་འདུག་བ། ད་དེ་མ་བྱུང་བ་རུ་བྱས་ནས་གནམ་གྲུའི་ནང་ལ་འགྲོ་བའི་སྐབས་ལ་ཡ་ད་གནམ་གྲུའི་ལས་བྱེད་པ་དེ་ཚོ་ལ་ཡ་ང་གནམ་གྲུའི་ནང་ལ་འཕུར་བའི་སྐབས་ལ་ཡ་ཨ་ནི་ཞེད་སྣང་སྐྱེ་མཁན་གྲས་ཅིག་ཡིན། ང་ལ་ཡ་རོགས་པ་བྱེད་རོགས་བྱེད་ཨ་ཟེར་ལབ་པ་རུ་བྱས་ན་ད་ཁོང་ཚོ་དེའི་ཐད་ལ་ཡ་ཆེད་མངགས་སློབ་སྦྱོང་དེ་འདྲ་བྱས་བཞག་རྒྱུ་ཡིན་དུས་ཙ་ནས་ཨ་ནི་ཁྱེད་རང་ལ་རོགས་པ་ཡག་པོ་བྱེད་ཐུབ་ཀྱི་རེད། བྱས་ཙང་ཆེད་ལས་པ་ཚོས་གསུང་ཡ་ལ་ཡ་གནམ་གྲུའི་ནང་ལོགས་ལ་ཡ་ཕེབས་པའི་སྐབས་ལ་ཞེད་སྣང་དང་དངངས་སྐྲག་སྐྱེ་ཡ་ཟེར་དེ་སྐྱེ་མི་དགོས་པ་ཅིག་རེད་ཅེས་གསུངས་གནང་ཤག